གང་ཟག་དོ་བདག་དེ་སེང་གེ་ཟེར་མཁན་དེ་ཆ་བཞག་གི་ཡིན་ན། ད་ལྟ་ང་ཚོ་བདེ་སྲུང་ལས་ཁུངས་ནང་ལ་ཡོད་བཞག་པའི་ཡིག་ཆ་འདི། ཁོ་རང་2000་ལོ་ལ་བོད་ནས་ཚུར་ཡོང་ཤག་བོད་ད་ག་རེ་སྤྲེའུ་ནས་རེད། 2000་ནས་ཚུར་ཡོང་། བོད་ནས་ཕར་སྔོན་མ་གྲྭ་པ་བྱས་ཡོད་ས་རེད། ག་རེ་ཟེར་ན་ཁོ་སྐད་ཆ་བཤད་སྟངས་དང་ཐ་སྙད་བེད་སྤྱོད་བཏང་སྟངས་ལ་བལྟས་པ་ཡིན་ན། ཁོ་བོད་ཡིག་དེ་ལྟ་ཡོད་པའི་བཟོ་འདྲ་ཞིག་འདུག་ཨ་ནི་མི་མ་རབས་ཟེར་མཁན་ཚོ་ཡང་ཁོ་བཤད་མཁས་པ་འདུག་ཁ་ཤས་ཀྱི་ཐོག་ལ། འོ་དེ་འདྲ་བྱས་རྗེས་2000་ལོ་ལ་ཡང་རྒྱ་གར་ལ་ཡོང་། 2000་ནས་2008་བར་དུ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་བཏང་། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་འོག་ནས་སུ་ཇཱ་སློབ་གྲྭ་ལ་བཏང་ཤག་ལོ་8་རིང་ལ། དེའི་བར་དེ་ལ་གནས་ཚུལ་གང་ཡང་མི་འདུག་ཁོ་རང་གིས་གཅིག་བྱས་པ་རེད་བཤད་པ་རེད་ཟེར་ཡ་དེ་ནས་གང་ཡང་མི་འདུག 2008་ཀྱི་ལོ་ལ་ཨོ་སི་ཀྲེ་ལི་ཡ་ལ་ཡ་ད་ཆབ་སྲིད་འབྲེལ་ཡོད་རེད་ཅིག་ངོ་བོ་ཐོག་ནས་ཡང་ཁོ་རང་ཨོ་སི་ཀྲེ་ལི་ཡ་ལ་བཏང་བ་རེད། ད་ལྟ་ཕ་གིར་སྤྱོད་པ་ལོག་བསྡད་མཁན་དཔལ་འབྱོར་ཚེ་རིང་ཟེར་མཁན་དེ་འདྲའི་ཨ་མདོ་ཅིག་ཡོད་རེད། དེ་ནང་བཞིན་བྱས་ནས་འཕྲིན་ལས་རིན་ཆེན་ཟེར་མཁན་ཡང་སྤྲེའུ་ཁམས་པ་ཅིག་ཡོད་རེད། དེ་ཚོ་གྲས་ཀ་དེ་བཀའ་དྲིན་བསམ་ཤེས་མེད་མཁན་གྲས་ཀ་རེད། ད་ཡིན་ནའི་ཐད་ཀར་རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་བཀའ་ནས་ཁ་སོ་རེད། དེ་འདྲའི་གནས་ཚུལ་ཞུ་ཡ་དེ་ཚོ་ད་ལྟ་བར་དུ་བྱུང་ཡོད་མ་རེད། ཡིན་ནའི་རྒྱ་ནག་གཞུང་དང་འབྲེལ་བ་ཤུགས་ཆེན་པོ་བྱས་རྗེས་བི་ཛ་ཞུ་ཡ་དེ་ཚོ་ཁོ་ཚོའི་བརྒྱུད་ནས་མ་ཞུས་པ་ཡིན་ན་གཞན་པ་ལ་དཀའ་ངལ་འཕྲད་ཡ་དེ་འདྲའི་ཅིག་བྱས་བསྡད་ཡོད་རེད། བྱས་ཙང་2016་བར་དུ་ད་ལྟ་སེང་གེ་ཟེར་མཁན་མི་དེ་ཁོ་སིད་ནི་ལ་བསྡད་ཤག་དེ་བར་དུ་གནས་ཚུལ་གང་ཡང་བྱུང་མི་འདུག 2016་ནས་ཁོ་ཨེ་ཌི་ལའིཌ་ལ་སྤོས་ཤག་ཨེ་ཌི་ལའིཌ་ཟེར་ཡ་དེ་ཨོ་སི་ཀྲེ་ལི་ཡ་གི་གྲོང་ཁྱེར་གཞན་པ་ཅིག་རེད། དེ་ལ་སྤོས་ནས་ད་ལྟ་ཨོ་སི་ཀྲེ་ལི་ཡ་གི་ཨེ་ཌི་ལའིཌ་གི་ལྷོ་ངོས་ལ་ཡང་བོད་པ་མི་ཚང་བཞི་ཙམ་མ་གཏོགས་མི་འདུག་གཅིག་ཁོ་རང་རེད་ཤག་སེང་གེ་ཟེར་མཁན་དེ། གཅིག་ད་ལྟ་འཕྲིན་ལས་རིན་ག་ས་རིན་ཆེན་ན་མ་རེད་པས། ད་གིན་ངས་ཅིག་ལབ་སོང་། འོ་འདི། ད་འདི་འཕྲིན་ལས་རིན་ཆེན་ཟེར་མཁན་འདི་དང་ཨ་མདོ་དཔལ་འབྱོར་ཚེ་རིང་ཟེར་མཁན་ཚོ་སྔན་མ་ཁོ་ཚོ་འདི་འདྲ་རེད། ཐོན་བསྡད་མཁན་འདི་འདྲ་རེད། རྒྱ་ནག་གི་རྒྱུག་ཁྱི་དེ་གས་དེ་རེད། བོད་ཤ་ཟས་བྱས་ལས་ཀ་བྱས་བསྡད་མཁན་ཚོ། དེ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་ཁོ་ཕར་ཨེ་ཌི་ལའིཌ་ལ་སྤོས་ནས་ཨ་ནི་གཞན་པ་ཅིག་གིས་བསླུས་མེད་འགྲོ་བསམ་བསམ་འདྲ་ཞིག་འདུག་ཅི་རང་འདུག་བལྟས་པ་ཡིན་ན་ཁ་སང་འདི་སྔན་ལ་ཁོ་མི་འདུག་བ། ད་ལྟ་དེ་ནས་ཅིག་གསུངས་སོང་། སྔན་མ་ག་ཚོད་བཤད་ཡོད་རང་ཟེར་ཡ་དེ། 2017་ནས་ཕྱིན་ནས་ཁོས་སྐད་ཆ་བཤད་འགོ་བཙུགས་ཤག་དེ་འདྲའི་སྐོར་ལ། བོད་མི་སྒྲིག་འཛུགས་ལ་སྡུག་ཅག་ལབ་ཡ་དང་། ཨ་ནི་སྐུ་མདུན་ལ་ཏོག་ཏོག་མཚན་སྨད་ཞུ་ཡ་ཚོ། ཡིན་ནའི་འདི་ཁོ་རང་ཚོ་བཤད་དེ་ནང་ལོགས་ལ་བཤད་བསྡད་པའི་སོང་ཙང་ཕྱི་ལོགས་ལ་ཞེ་དྲག་གྲམ་མི་འདུག་ཁོ་རང་ཚོ་ནང་ལོགས་ལ་བཤད་བསྡད་ཀྱི་འདུག་བ། ད་ལྟ་ཁོའི་སྐད་ཆ་བཤད་སྟངས་འདི་ལ་བལྟས་པ་ཡིན་ནའི། ཀྲོ་རོན་ཀྲོ་གི་རང་བཙན་གྱི་ཚོགས་འདུ་འདི་གི་རྗེས་ལ། ཁོས་སྐད་ཆ་བཤད་པ་དེ་གསལ་པོ་རེད། ཀྲོ་རོན་ཀྲོ་རང་བཙན་ཚོགས་འདུ་དེ་ཡིན་པ་ཡིན་ནའི། རང་བཙན་རང་གི་ཆེད་དུ་ཡིན་ན་དཔལ་འབྱོར་འདུ་འགོད་ཀྱི་ཆེད་དུ་ཡིན་ན་ཟེར་ནས་འདི་འདྲའི་འདྲ་པོ་ཅིག་འགོ་བཙུགས་བྱས། ཨ་ནི་རང་བཙན་ནས་ཡ་ད་འགོག་རྐྱེན་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ཆགས་ཀྱི་ཡོད་རེད་ཟེར་ཨ་ནི་ཚིག་དེ་གས་དེ་ལབ་བྱས། དཔེ་མི་སྲིད་ཀྱི་ཁོ་ད་དངོས་གནས་བྱས་ན་འདི་འདྲ་ལབ་མི་དགོས་ཡ་བཟོ་ཞིག་འདུག་ཁོ་རྒྱ་གར་ནས་ཚུར་སླེབས་ཡ་བཟོ་མཁན་བོད་མིའི་སྒྲིག་འཛུགས་ཀྱིས་རོགས་པ་བྱས་པ་རེད། ཨོ་སི་ཀྲོ་ལི་ཡ་བཏང་ཡ་གས་བོད་མིའི་སྒྲིག་འཛུགས་རོགས་པ་བྱས་པ་རེད། ཁོ་ལ་དམིགས་ཡུལ་དགོས་པ་ཡང་མེད་ན་ཁེ་ཕན་འདི་ལས་ཆེ་ཡ་ཅིག་ཏན་ཏན་ཡོད་ས་རེད་བསམ་གྱི་འདུག་འདི་མངགས་བཞག་ཡོད། ད་ལྟ་ག་རེ་ག་རེ་འབྲེལ་བ་ཆགས་ཀྱི་འདུག་ད་ཁྱེད་རང་ཚོས་ཀྱི་གནས་ཚུལ་འདི་འདྲའི་རེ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 ་བྱུང་དུས་ཙམ་པ་ལ་ཡང་སྲིད་སྐྱོང་གིས་གཅིག་ལབ་ཆོག་ག་བཀའ་ཤག་གིས་གཅིག་ལབ་ཆོག་ག་ཟེར་ཏན་ཏན་དགོངས་ཀྱི་ཡོད་རེད། ཁ་ཡོད་མ་རེད། རེད་བ། རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་སྐོར་ལ་ཡིན་ནའི་རེད། སྐུའི་སྐུ་གཟུགས་གནས་བབ་ཀྱི་ཐོག་ནས་ཡིན་ནའི་རེད། སྲིད་སྐྱོང་གིས་གཅིག་ལབ་ཆོག་ག་བསམ་བསམ་འདྲ་ཡོད་དུས་ཁྱོད་ཚོ་ང་ཚོ་ལ་ལྟ་བསྡད་ཀྱི་ཡོད་རེད་བ། ཡིན་ནའི་ང་ཚོ་གནས་ཚུལ་གཅིག་བྱུང་བ་དང་ལམ་སང་གསལ་བསྒྲགས་བྱེད་ཡ་དེ་འདྲ་མ་རེད། ད་གིན་ངས་པུར་བ་ལ་ལས་ཞུ་བ་ཡིན། གནས་ཚུལ་གཅིག་བྱུང་བ་དང་འདི་གི་རྒྱབ་ལྗོངས་དང་ཚང་མ་རྩད་གཅོད་བྱས་ནས་བོད་མིའི་སྒྲིག་འཛུགས་ཀྱི་མར་གཅིག་ཐོན་དུས་ཙམ་པ་ལ་གནས་ཚུལ་དངོས་ཡོད་གང་ཡིན་པ་དེ་ཏག་ཏག་ཐོན་ཐུབ་དགོས་ཀྱི་ཡོད་རེད་མ་གཏོགས། ཕ་གིར་གཅིག་གཅིག་གཅིག་བྱེད་ཀྱི་འདུག་ད་བོད་མིའི་སྒྲིག་འཛུགས་ཀྱི་དོན་ལ་འགྲིག་ས་མ་རེད་ཟེར་དྲན་ལ་དྲི་སེང་ཆེན་ཐོན། གནས་ཚུལ་ཞིབ་འཇུག་ཡག་པོ་མ་བྱས། བོད་མིའི་སྒྲིག་འཛུགས་ཀྱི་མར་ཐོན་བྱེད་རྒྱུ་དེ་ནོར་འཁྱོག་ཅིག་ལབ་ཡོད་ན། གཞུང་མང་ང་ཚོ་ལ་ཡིད་ཆེས་བྱེད་མཁན་ཁག་པོ་བྱེད་ཀྱི་རེད། དེ་ཡིན་དུས་ཉི་མ་ཁ་ཤས་ཤིག་འགྱངས་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་འགན་འཁྱེར་དགོས་ཡ་དེ་རྒྱུ་མཚན་དང་ལྡན་པ། ལོ་རྒྱུས་ཀྱི་རྒྱབ་ལྗོངས་ཚང་མ་བལྟས་བྱས་ཨ་རེ་ང་ཚོ་ཞིབ་འཇུག་བྱས་བྱས་མར་ཐོན་གྱི་ཡོད་རེད། བྱས་ཙང་ད་ལྟའི་རིང་ག་ལ་གང་ལྟར་སེང་གེ་ཟེར་མཁན་མི་དེ་ཨེ་ཌི་ལའིཌ་ལ་བསྡད་ཀྱི་ཡོད་པ་དང་ཁོ་སྔོན་མ་བོད་ལ་ཡོང་བ་ཡིན་པ། སྤུན་ཀྱག་ཚོས་ཀྱི་བསླབ་བྱ་བརྒྱབ་པ་ཡིན་ནའི་ཉན་མཁན་མེད་པ་ཞིག་དེའི་གནས་སྟངས་དེ་བདེ་སྲུང་ལས་ཁུངས་ཀྱིས་ཕལ་ཆེར་ད་རིང་བཀྲམ་ཡོད་ཀྱི་རེད། ཁ་སང་དངོས་གནས་བྱས་ན་གཟའ་ཟླ་བ་ནས་བཟོས་ཚར་རེད། ང་ཚོ་དུ་མ་མ་ཡོང་བ་ལ། དེ་ཚོགས་པ་གཅིག་གཉིས་མ་རེད། ང་ཚོ་བོད་པ་ཡོད་དོ་ཅོག་ཚང་མ་ལོག་གི་བསམ་ཚུལ་གཅིག་པ་རེད། ཡིན་ནའི་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ལས་ཀ་བྱེད་ཡ་དེ་ཨོ་སི་ཀྲེ་ལི་ཡ་དོན་གཅོད་ལ་མངགས་བཞག་ཡོད་རེད། ང་ཚོ་མི་མང་ངོས་ནས་ག་རེ་བྱེད་དགོས་ཀྱི་ཡོད་ཟེར་ན་འདི་ཕར་ཚུར་གཅིག་གཅིག་ལ་བཏང་རྒྱུ་མི་འདུག་བཏང་བ་ཡིན་ན་ཁོ་དེ་ཁྱབ་བསྒྲགས་འགྲོ་གི་ཡོད་རེད་པ། སྔོན་མ་ནས་ངས་ལབ་དུས་རྒྱ་མིས་གཅིག་བཤད་ལབ་པས་འདི་ང་ཚོའི་སྤྱི་ཚོགས་ནང་ལ་མི་གཅིག་གིས་དཀྲུག་ཤིང་རྒྱག་ཡོད་དུས་ཧང་སང་སང་བྱས་བྱས་འདི་ཕར་ཚུར་བཀྲམ་བསྡད་དུས་ང་ཚོ་རྒྱ་ནག་གི་ལག་ཆ་ཆགས་ཀྱི་འདུག་བ། རྒྱ་ནག་གི་དཀྲུག་ཤིང་རྒྱག་ཡག་གི་ལག་ཆ་དེ་ང་རང་ཚོ་བྱས་བསྡད་ཀྱི་འདུག་ང་ཚོའི་མིས་བེད་སྤྱོད་བཏང་བྱས་ང་ཚོའི་མི་གིས་ཕར་ཚུར་བཀྲམ། དང་པོ་གནས་ཚུལ་དེ་གཅིག་བལྟས། ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཡ་ཅིག་རེད་འདུག་རེད་མི་འདུག་བལྟས། ཕན་ཐོགས་ཡ་མེད་པ་ཡིན་ན་དེ་ག་རང་ནས་མཚམས་བཞག་མི་གཞན་པ་སུ་གཅིག་ལ་བཏང་དགོས་ཡ་མི་འདུག་བ། This is a turn.